རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ད་ང་ཚོ་ས་གནས་བན་གྱི་དབྱར་སྐྱིད་གཏོང་དགོས་རེད། ད་ཁ་སང་ཁ་ལོ་རེད། ཁ་སང་ད་ང་ཚོ་མོག་མོག་བཙོང་ཡ་གི་དུས་ཚོད་དེ་ལ་ཡང་མོག་མོག་བཙོང་བྱས་ཚོང་ཡག་པོ་བྱུང་། འདིའི་རྐྱེན་གྱིས་དེ་རིང་ཚོགས་འདུ་དང་བདག་རྩིས་རྩིས་ཁྲ་དང་ཚོགས་འདུ་ཚོགས་ཡའི་བདག་རྩིས་ཨ་ནི་དབྱར་སྐྱིད་ས་གནས་བན་གྱི་ཨ་ནི་དེ་རིང་ད་མི་མང་པོ་ཞིག་ཨ་ནི་དབྱར་སྐྱིད་གཏོང་ག་ལ་ཡོང་ཡ་རེད་ཤག་ད་ང་གཉིས་འགྲོ་བྱས་ན་ད་ལྟ་ཞོགས་ཀའི་ཆུ་ཚོད་9་པ་རེད་ཤག་9་པ་ནས་ཡར་ཐོན་ནས་ཨ་ནི་ཕ་གི་ཁ་ལོ་རེད། ས་ཆ་དེ་ཚོ་གཙང་མ་བཟོས་གྲ་སྒྲིག་བྱས། འདི་མཉམ་དུ་ལ་ཡ་ཉིན་གུང་ཁ་ལག་དང་དེའི་ག་ཅིག་གྲ་སྒྲིག་བྱས་བྱས་ནས་འདི་འདྲ་བྱས་ནས་ཞོགས་ཀས་སྔ་པོ་འགྲོ་གི་ཡོད། ཨ་ནི་མི་མང་ཚང་མ་ཆུ་ཚོད་12་དང་པོ་ལ་ཡ་སླེབས་ཡོང་གི་རེད་ཞུ་ཡ་ཡིན། འདི་ནས་ཚང་མ་ཕ་གིར་མཇལ་ཆོག། འོ་ཡ། ཨ་ནི་ད་ད་ལྟ་ང་ཚོ་ང་གཉིས་ང་དང་ང་ཚོ་ད་ཚང་མ་ཐབ་ཚང་སླེབས་བསྡད་ཡོད་དེ། ཨ་ནི་དེ་རིང་གི་ཁ་ལག་འབྲས་དང་དེ་འདྲ་བཟོ་ཡ་གི་ད་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་འདི་ནང་ལ་བླུགས་ནས་ཕར་ཚོགས་གཙོ་ལགས་ཀྱིས་འདི་ནས་འཁྱེར་དགོས་རེད་གསུངས་སོང་། ཨ་ནི་འདི་ད་ལྟ་དེ་ང་ཚོ་བོད་པ་གཅིག་གི་ཟ་ཁང་ནང་ལ་ཨ་ནི་ས་ཆ་གཡར་ནས་འདི་ལ་ཡ་ལས་ཀ་བྱེད་བསྡད་ཡོད་ཞུ་ཡ་ཡིན། འོ་ཡ། ཨ་ནི་ད་ད་ལྟ་ཁ་ལག་གི་གྲ་སྒྲིག་དེ་བྱེད་བསྡད་ཡོད། དེ་ཁྱེད་རང་ཚོ་གཟིགས་ཡ་དེ་ལ་ངས་ད་ད་ལྟ་འབྲས་བཙོ་ཡ་གི་འབྲས་ད་ད་ལྟ་ཕྱེད་ཀ་ལྷག་བཟོས་ཚར་བ་ཡིན། ཨ་ནི་ད་ད་ལྟ་དེ་འབྲས་ཕྱེད་ཀ་ལྷག་བཟོས་ཚར་བ་ཡིན། ཨ་ནི་འདི་ད་ལྟ་དེ་དམིགས་བསལ་དེ་ཚ་བོ་དེ་གི་སྣོད་སྐྱོ་དེ་ནང་ལོགས་ལ་བླུགས། ཨ་ནི་ཁ་གཅོད་དེ་བརྒྱབ། ཡང་གཅིག་བཙོས། ཨེ་འདྲ་བྱས་ནས་ཨ་ནི་ང་གཉིས་ད་ལྟ་དེ་བཙོས་ས་དེ་ཆུང་ཆུང་མ་ཞིག་མེད་པའི་རྐྱེན་གྱིས་ཨེ་འདྲ་ཆགས་སོང་། ཨོ་ཡ། ཨོ་ཡ། ཨ་ནི་འདི་ད་ལྟ་ང་ཚོ་དབྱར་སྐྱིད་ཀྱི་ཞལ་ལག་བཟོ་ས་འདི། ད་ལྟ་ས་གནས་བན་གྱི་ཨ་ནི་དངོས་གཉེར་དང་། དངོས་གཉེར་ཁོ་རང་ཚོ་གི་ཁོ་རང་གི་རོགས་པ་གི་ཨ་ནི་ཟ་ཁང་གི་ཨ་ནི་ཐབ་ཚང་དེ་ལ་ཡ་དེ་འདྲ་བྱས་ནས་ཁོང་ཚོ་གིས་ང་ཚོ་ལ་ནི་ད་ང་ཚོ་ས་གནས་བན་གྱི་མི་མང་ལ་ཡ་སྐྱབས་བཅོལ་བྱས་ནས་དེ་ལ་གཡར་རེད། ཨ་ནི་ཁོང་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལོ་ལོ་ཡ་ཡ། ཨ་འདི་ཤ་ཡོད་གི། ལགས་སོ། ཡ་འོ་འདི། ཨ་འདི་ཤ་མེད། ཨ་འདི་འབྲས་བཙོས་ས་བྱས། ཨ་འདི་ཡང་མགྱོགས་པོ་འབྱུང་བའི་ཆེད་དུ་འོ་འདི་འབྲས་ཆུང་བ་བྱས་བཙོས་བཞག་ཡོད། དེ་ངའི་རོགས་པ་ཚོ་ལ། འོ་གཉིས་གཉིས་དེ་རིང་འབྲས་བཙོས་ངེས་དང་ཁ་ལག་བཟོས་ངེས་རེད། འོ་ཡ། ད་ལྷ་མ་ལེན་གྱི་ཚང་མ་རེད། ད་ཚང་མ་ཁོལ་འགྲོ་ཁོལ་འགྲོ་བྱེད་ཀྱི་འདུག་ད། ཚེ་དེ། ཤ་མེད་ཀྱི་ཀ་རི་དེ་ཁོལ་འགྲོ་བྱེད་ཀྱི་འདུག་ད་འབྲས་ཐེངས་མ་གསུམ་པ་ཞིག་བཙོས་ཚར་ཡིན། ད་དེ་རྗེས་ཚོས་སོ། འོ་ཡ། ཨ་ནི་ཕལ་ཆེར་ཆུ་ཚོད་དང་པོ་སྔོན་ལ་ད་ཚར་ས་རེད། ལགས་སོ་ཞུ་ཡ་ཡིན། ལྷན་རྒྱས་ཚོ་ཚང་མ་ལ་ཡ་ནི། ཡང་སྐྱར་ཅིག་ད་བཅར་ཆོག་ཅེས། ད་ང་ཚོ་ད་གྲང་ཚལ་འདི་ཚོ་ས་ལར་འདི་ཚོ་ཚང་མ་ཕར་ད་ལྟ་འཁྱེར་ཚར་སོང་། ཆུ་གྲང་མོ་དང་དེ་ཚོ་ཡང་སྔོན་ནས་འཁྱེར་ཚར་སོང་། ཨ་ནི་ཁ་ལག་འདི་ཕལ་ཆེར་ད་ཆུ་ཚོད་དང་པོ་སྔོན་ལ་ཚར་བ་ཡིན་ན། ཨ་ནི་ང་ཚོ་འདི་ནས་ག་ལེར་ཕར་འགྲོ་ནས། ཨ་ནི་ད་ལྟ་དབྱར་སྐྱིད་བཏང་ས་གི་ཕ་གིའི་སྤང་སྒང་ལ་ཡ་ཨ་ནི་ཕ་གིར་མཇལ་ཆོག་ཞུ་ཡ་ཡིན། ཡིན་ནའི་ད་ད་ལྟ་འདི་བར་ལ་ཡང་དེ་ལས་ཀ་ག་རེ་ག་རེ་ཚང་མ་བྱེད། ཨ་ནི་ཁ་ལག་འབྲས་དེ་ཚོ་ཚ་པོ་བཙོས་ནས་ཡང་ཚ་པོ་བསྡད་ས་ནང་ལ་ཚ་པོ་བླུགས་བྱས་ནས། ཨོ་ཡ། ད་འདི་ཅ་ལག་འདི་ཚོ་པེག་བྱེད་དགོས་རེད། ཨོ་ཡ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ད་ད་ལྟ་ང་ཚོ་ས་གནས་བན་གྱི་དབྱར་སྐྱིད་ཀྱི་ཨ་ནི་ཉིན་གུང་ཞལ་ལག་དེ་ཨ་ནི་ཚང་མ་འདུག་ད་བཟོས་ཚར། ཨ་ནི་ཚ་པོ་བཟོས་ཚང་མ་བྱས་ནས་དེ་ད་ཁ་གཅོད་ཡག་པོ་བྱས་ནས་བརྒྱབ། ཨ་ནི་ཤ་ཡོད་དང་ཤ་མེད། ཤ་མེད་མཆོད་མཁན་ལས་ཀའི་ཨ་ནི་དེ་ཤ་མེད་ཀྱི་ཞལ་ལག་ཚང་མ་བཟོས་ཡོད་རེད། འདི་འདི་འདི་ཁ་གཅོད་ཡག་པོ་བྱས་ནས་བརྒྱབ་བྱས་ཡང་འདི་ནས་ཕར་མོ་ཊ་ནང་ལ་ཕར་ཁྲིད་འགྲོ་ར། མོ་ཊ་ནང་ཁྲིད་འགྲོ་དུས་ག་ནས་ཡང་མོ་ཊ་ནང་འགྲོ་དུས་ག་ནས་ཡང་མ་ཕར་ས་ཆ་དེ་མ་སླེབས་བར་དུ་ཡང་དཀྲུག་དཀྲུག་མང་པོ་བཏང་ན་ཚལ་དེ་ཚོ་ཚང་མ་འབུད་ཀྱི་རེད་བསམ་ནས་འདུག་བྱས་ནས་ང་ཚོ་དེ་འདྲ་བྱས་ནས་གྲ་སྒྲིག་བྱས་ནས་བཞག་ཡོད་ཞུ་ཡ་ཡིན། ལགས་སོ། ད་ང་ཚོ་དེ་ནས་ཕར་ག་ལེ་ག་ལེ་ཨ་ནི་ཁ་ལག་དབྱར་སྐྱིད་ཡོད་ས་ལ་ཕར་འགྲོ་གི་ཡིན། ཨ་ནི་དཀྱིལ་མ་དཀྱིལ་མ་ལ་ཡ་དེ་རིང་ད་དམིགས་བསལ་གྱི་དབྱར་སྐྱིད་ཁ་ཅིག་དེ་བི་ལོག་དེ་ཧང་བེད་གྲ་འགྲིག་པོ་འགྲོ་ཡག་པོ་ཆགས་མ་སོང་། ད་དོན་དག་ག་རེ་ལབ་ན་ད་ཉི་མ་ཕྱེད་ཀ་གང་ཚ་འགྲོ་ས་དེ་ཐབ་ཚང་ནང་ལོགས་ལ་གཅིག་པོ་ལྷག་བསྡད་སོང་། དེ་འདྲ་ཡིན་དུས་དེ་ལས་ཀ་དེ་གལ་ཆེ་ཡོད་དུས་ག་ནས་ཨ་ནི་ཕ་གི་ལ་བི་ལོག་བྱེད་ཡས་ཀྱི་དུས་ཚོད་དེ་འདྲ་རག་མ་སོང་། ཨ་ནི་ཚང་མ་ལ་ཡ་ཕ་གི་ལ་ཡང་གལ་སྲིད་སླེབས་པ་ཡིན་ནའི་གི་ཡང་བི་ལོག་བྱེད་ཡས་དུས་ཚོད་དེ་འདྲ་ཞེ་དྲག་རག་ས་མ་རེད། ག་ཅི་ལབ་ན་ཕ་གི་ལ་ཡང་ཁ་ལག་བླུག་ཡ་དང་ཁོང་ཚོ་གི་ཡང་ཕ་གི་ལ་རོགས་པ་བྱེད་བྱེད་ན་ཨ་ནི་གལ་སྲིད་བི་ལོག་བྱེད་མཁན་གྲ་རྒྱས་པོ་དེ་འདྲ་བྱས་མ་རོགས་ཡིན་ན་སྙིང་པོའི་རེ་བའི་སྟེང་ནས་ཚང་མ་ལ་ཡ་དགོངས་འགལ་མེད་པ་ཞུ་ཡ་ཡིན། ལགས་སོ། ང་ཚོ་ཕར་བྱེད་ཀྱི་ཡིན། འོ་ཡ། ཨ་ནི་ད་མཐའ་མ་དེ་ལ་ཡ་གཙང་མ་བཟོས། ཨ་ནི་ཕར་འགྲོ་གི་ཡིན། ད་ཁ་ལག་ཚང་མ་བཟོས་ཚར་ཡིན། འོ་ཡ། ད་མི་མང་པོ་ཞིག་ཕེབས་ཤག་དེ་རིང་དབྱར་སྐྱིད་ལ་ད་དེ་ཞལ་ལག་བཟོ་ས་ནས་ད་ད་ལྟ་ཚུར་སླེབས་ཚར་ཡིན། ཨ་ནི་དེ་ང་ཚོ་དེ་རིང་དབྱར་སྐྱིད་ཀྱི་བོད་པ་མང་པོ་ཞིག་ཕེབས་གནང་ཤག་ཚང་མ་ལ་ཡ། ཨ་ནི་གནམ་གཤིས་ཡག་པོ། ཡ་ད་ད་ལྟ་ཉིན་གུང་ཞལ་ལག་གི་གྲ་སྒྲིག་གནང་དང་གནང་བཞིན་པ་ཞིག་དངོས་གནས་མི་མང་པོ་ཞིག་དེ་ནི་དགེ་ལེགས་དང་ཆོས་དབྱངས་གཉིས་ཀྱིས་གྲངས་ཚད་སྤྲད་གནང་གི་འདུག་ཨ་ནི་རྒྱ་མཚོ་ཡ་ད་ཤ་ན་ཞལ་ལག་གྲུབ་ཚར་སོང་། ད་མི་མང་ཚང་མ་ཞལ་ལག་མཆོད་ཚང་མ་མཆོད་ཚར་སོང་། ཨ་ནི་ཞལ་ལག་བླུག་མཁན་དེ་ཨ་ནི་ལས་བྱེད་པ་རྣམ་པ་རེད་ཤག་ཨ་ནི་དང་པོ་དེ་ལ་ཨ་ནི་དེ་ལ་ང་རང་ཚོ་གི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཨ་ནི་ས་གནས་བན་ཚོགས་ཆུང་གི་ཚོགས་མི་ཡིན་པ་ནི་རྣམ་པ་ཚོ་ཆ་ཚང་དེ་ལ་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཨི་ཀ་ཕེ་སི་ལ་ང་ཚོ་ས་གནས་བན་གྱི་ཨ་ནི་བོད་རིགས་མི་མང་ངོས་ནས་ལ་ཧང་སང་ཡ་གི་རྒྱབ་སྐྱོར་ཡག་པོ་གནང་བྱས་ཨ་ནི་གནང་བ་གཞི་བཟུང་གི་ང་ཚོ་འབྲས་བུ་ཡིན་ན་ལ་འབྲས་བུ་ཟབ་མོ་ཞིག་བྱུང་ཡོད་རེད་ཞུ་ཡ་ཡིན། དེ་འདྲ་བྱེད་དུས་ལ་ནི་ཚོགས་འདུ་གཅིག་པོ་མེད་པ་བྱས་ཚོགས་འདུ་མཉམ་དུ་ནི་དུས་ང་ཚོ་དབྱར་སྐྱིད་འགྲོ་ཞིག་མཉམ་དུ་བྱུང་བ་ཡིན་ན་ཚང་མ་ཏིས་སི་ག་ལོ་རེད། ཉོ་ཏོ་འགྲོ་མེད་བྱས་ཏིས་ཡག་པོ་བྱུང་ས་རེད་བསམ་ནས་ལ་དུས་ང་ཚོ་རྒྱུན་ལས་ནང་ལ་སྐད་ཆ་བྱུང་ཡོད་རེད། ང་ཚོ་ཅིག་ཁ་སང་ཕྱི་ཟླ་8པའི་ཚེས་11 12 13ཉི་མ་གསུམ་རིང་ལ་ནི་ཅིག་མི་མང་མང་པོ་ཞེ་པོ་ཅིག་གིས་ནི་ཅིག་མ་དགོས་དང་བླངས་ལབ་ན་རེད། ད་ཅིག་སོ་སོ་གལ་ཆེན་པོ་བརྩིས་བྱས་ང་ཚོ་མོག་མོག་བཙོང་ཡ་དེ་ཧ་ལས་པའི་ནི་ཚགས་ཚུད་པོ་ཞེ་པོ་བྱུང་ཡོད་རེད། དེ་གཞི་བཟུང་གིས་ང་ཚོ་ད་རིང་ད་ཅིག་མི་ དཔེ་མི་སྲིད་ཕན་ཐོགས་བྱུང་སོང་ཞུ་ཡ་ཡིན། དེ་འདྲ་བྱེད་དུས་ལ་གཞོན་གཞོན་དེ་ཚོ་ལ་དམིགས་བསལ་ཡིན་ད་ང་ཚོ་ངོས་ནས་ད་ལོ་ད་རྒྱུན་ལས་ནང་དུ་སྐད་ཆ་བྱུང་ནས་ལ་རྣམ་པ་ཚོ་ལ་མ་འོངས་པ་ཡིན་ན་དམིགས་བཀར་ནས་ང་ཚོ་ད་ལྟ་བྷ་སི་ཀེ་ཕེ་སི་གཅིག་པོ་མེད་ར། མ་འོངས་པ་ལ་ཅིག་སྤྱི་ཚོགས་ཞབས་ཞུ་ག་བ་ཡིན་ན། འོ་ཡ་དེ་ད་ས་གནས་བན་གྱི་མི་མང་ཚང་མ་ལ་སྒོར་གཞས་རྒྱག་ནས་སྐྲག་མོ་བྱེད་བསྡད་ཤག་ཨོ། ཨོ་ཡ། ཨ་ནི་ད་དེ་རིང་ང་ཚོ་དབྱར་སྐྱིད་ཉི་མ་དེ་སྐྱིད་པོ་ཞེ་པོ་བྱུང་སོང་། ད་དེ་ཚང་མ་བྲེལ་ལར་བྱས་ནི་དགོང་དག་སྒོར་གཞས་འཁྲབ་བྱས་མི་སྐྱིད་པོ་ཞེ་པོ་བསྡད་ཤག